ག་ཟེར་ན་རྒྱ་ནག་གི་དམིགས་ཡུལ་ག་རེ་རེད། གཏོར་བཤིག་བཏང་ཡ་རེད་བ། ད་ནང་བཞིན་ངེད་ཀྱིས་ང་རང་ཚོ་ནང་ཁུལ་ནང་ལ་རེད། ད་གཙོ་བོ་ཁག་ཡོད་མ་རེད། ཞེ་པོ་སླེབས་རྒྱུ་རེད། ཚོར་བ་ཤུགས་ཆེན་པོ་རེད། ངོ་ཤེས་མཁན་མང་པོ་རེད། ལས་འགུལ་སྤེལ་མཁན་མང་པོ་རེད། སོ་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 བསམ་ཚུལ་བཤད་ཀྱི་རེད། ཁག་ཆེ་ཡོད་མ་རེད། བཤད་དེ་བཤད་ད་བཏང་ཡོད། གཏམ་བརྗོད་རང་དབང་རེད། བཤད་དེ་བཤད། ཡིན་ནའི་ཡང་ངས་ཞུ་ཡ་དེ་ནང་བཞིན་རེད། ཕྱོགས་གཅིག་ལ་ཏོག་ཙམ་འཐེན་དྲགས་ན། ཡང་རྨ་ཁ་དང་སེར་ཁ་ཆགས་ན། ཉེན་ཁ་ཏོག་ཙམ་ཡོད་རེད། མཚམས་མཚམས་ཏོག་ཙམ་འཐེན་དྲགས་མེད་ན་བསམ་བསམ་ཞིག་ཡོད་ཞིག་དཔེར་ན། བློ་དགའ་རང་བཙན་གྱིས་འགོ་བཙུགས་དུས་གང་ག་རེ་ཟེར་གྱི་འདུག་ཟེར་ན། ད་རྒྱ་ནག་གཞུང་གིས་སྲིད་བྱུས་ག་རེ་བཏིང་ཡོང་གི་འདུག་ཨ་ནི་ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི། ད་ལག་བསྟར་ག་རེ་བྱེད་འགྲོ་བྱེད་ཀྱི་འདུག་བ་ཟེར་གྱི་འདུག་ཁོ་རང་། ད་སྤྱི་ཟླ་7པའི་ཚེས་2ལ་རང་ལུས་མེར་སྲེག་བཏང་ཡོང་དུས་སྤྱི་ཟླ་7པའི་ཚེས་1ལ་རྒྱ་ནག་གི་གྲངས་ཉུང་མི་རིགས་སྲིད་བྱུས་འདི་ལག་བསྟར་བྱས་པ་རེད། འདི་ལ་ཡང་ངོ་རྒོལ་བྱས་པ་བློ་དགའ་རང་བཙན། བློ་དགའ་རང་རང་བཙན་རྩོད་མཁན་རེད་ད། རང་བཙན་ཆེད་དུ་རང་ལུས་མེར་སྲེག་བཏང་རེད་ད། ཡིན་ན་ཡང་གྲངས་ཉུང་མི་རིགས་ཁྲིམས་དེ་ལ་ཡང་བྱས་པ་རེད། ཡིན་ན་ཡང་འདི་ཤེས་མཁན་དཀོན་པོ་རེད་ཤག་ད་འདི་གི་ཁྱད་པར་ཅིག་ག་རེ་འགྲོ་གི་རེད་ཟེར་ན། ང་ཚོའི་ནང་ཁུལ་ལ་ཚོར་བ་ཤུགས་ཆེན་པོ་ཐོག་ནས་བཤད་ཡོང་དུས་སྒང་ང་ཚོའི་ནང་ཁུལ་ཚོར་བ་ཤུགས་ཆེན་པོ་བསླངས་འགྲོ་གི་འདི་དེ། ཡིན་ནའི་རྒྱལ་སྤྱིའི་ཐོག་ནས་རྦ་རླབས་ག་རེ་འགྲོ་གི་འདུག་ད་ལྟའི་བརྗོད་གཞི་ཆེ་ཤོས་ག་རེ་རེད་འདུག་བློ་དགའ་རང་བཙན་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་ག་ཕྱིན་བཏང་རེད། རྒྱ་མི་གཞུང་ཚབ་མདུན་ལ་ག་ཕྱིན་བཏང་ཡོད་མ་རེད། ཡོད་པ་ནི་སྡེ་བ་བོད་པ་ཡོད་ས་ཅིག་ལ་ག་ཕྱིན་བཏང་། མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་འདི་བསླང་རོགས་ཞེས་ཟེར་བ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བགྲོ་གླེང་བྱེད་ཤོས་ག་རེ་འགྲོ་གི་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་འགྲོ་གི་རེད། དེ་འདི་དེ་བློ་དགའ་རང་བཙན་གྱི་མིང་སྦྱར་ཐུབ་དགོས་པ་རེད་མ་རེད། དཔེར་ན། ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ད་ལྟ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཁྲིམས་འཆར་སྒང་ལ་བགྲོ་གླེང་བྱས་བྱས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་བྱུང་སོང་། འདི་ནང་ལ་བཤད་མཁན་གྲོས་ཚོགས་འཐུས་མི་10རེ་11ཞིག་འདུག་ཆབ་སྲིད་ཚོགས་པ་རེ་རེའི་སྐུ་ཚབ་བྱས་བྱས། ཁོ་རང་ཚོ་གིས་ད་གྲངས་ཉུང་མི་རིགས་སྲིད་ཇུས་འདི་དཔེ་སྡུག་ཅག་རེད། ཆོས་རིག་གཞུང་སྐད་ཡིག་རྩ་མེད་བྱས་རེད། ཝི་གུར་ལ་རྩ་མེད་བྱས་རེད། སོག་པོ་ལ་རྩ་མེད་བྱས་རེད། ཧོང་ཀོང་ལ་རེད། བོད་པ་ལ་རེད་ཅེས་ཁོ་རང་ཚོ་ཚང་མས་གསུངས་སོང་། 11གི་རེད་ད། གཅིག་བློ་དགའ་རང་བཙན་གྱི་མཚན་སྨོས་མ་སོང་། བློ་དགའ་རང་བཙན་གྱི་དམིགས་ཡུལ་ག་རེ་རེད། རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་ཞེས་ཟེར་བ། རྒྱལ་སྤྱིའི་སྡིངས་ཆ་ལ་གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་སྐོར་བགྲོ་གླེང་འགྲོ་བསྡད་ཡོད། ཨ་ནི་ང་ཚོ་གིས་ཡིན་ཏེ་རང་བཙན་དོན་དག་ལ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་རེད། གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱས་ལབ་ནི་རེད། ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ལབ་ནི་རེད། གཞོན་སྐྱེས་ཚོ་ལས་འགུལ་སྤེལ་ལབ་ནི་རེད། གཅིག་སྒྲིལ་བྱེད་རོགས། མཐུན་སྒྲིལ་བྱེད་རོགས་མཉམ་དུ། སྲིད་ཇུས་གསར་པ་དེ་འགོ་བཙུགས་དུས་ག་རེ་རེད་ད། ད་རྒྱ་ནག་ག་རེ་བྱེད་དགོས་འདུག་ད་ལག་བསྟར་ག་རེ་བྱེད་དགོས་འདུག་ཟེར་ཏེ། ཨ་ནི་སྲིད་ཇུས་དེ་རེད་བ། ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་ཇུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི། བོད་ཐུག་ཡོད་ན། དེ་ནས་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་སྲིད་ཇུས་འདི་འགྲིག་གི་མི་འདུག་དཔེར་ན་ཛ་དྲག་རེད་ཤག་གང་ལ་ཟེར་ན་བོད་པ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ཤག་ཁྲིམས་དེ་ལ་ལབ་ན། བློ་དགའ་རང་བཙན་གྱི་དམིགས་ཡུལ་དེ་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་ཞེས་སྐྱེལ་ཐུབ་པ་རེད་བ། ད་ཡུ་རོབ་གྲོས་ཚོགས་ལ་གྲོས་ཚོགས་འཐུས་མི་10་11གིས་བཀའ་མོལ་གནང་ཡོད། བློ་དགའ་རང་བཙན་མིང་བོས་ཡོད་མ་རེད། ད་ཡིན་ནའི་ཕྱི་དྲགས་ཡོད་མ་རེད། ཨ་རི་གི་གྲོས་ཚོགས་ནང་ལ་བགྲོ་གླེང་ཡོང་གི་རེད་དེ། ད་འདི་ཡོང་རྒྱུ་ལོ་གཉིས་གསུམ་ནང་བགྲོ་གླེང་ཆེ་ཤོས་འདི་སྒང་ལ་ཡོང་གི་རེད་ད། ཁེ་ན་ཌ་ལ་ཡོང་གི་རེད། རྒྱལ་ཁབ་ཁག་མང་པོ་ལ་ཡོང་གི་རེད། འདི་ཡོང་བའི་སྐབས་ལ། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྡིངས་ལ་རེད་ད། སྐྱེལ་དགོས་ཀྱི་ཡོད་ན་བློ་དགའ་རང་བཙན་དམིགས་ཡུལ་གཞིར་བཟུང་། འདི་མཉམ་དུ་སྦྱར་ཐུབ་དགོས་པ་རེད། དེ་ཡོད་དུས་ག་ངས་ད་གིན་ཟེར་བ་ནང་བཞིན་རེད། གཞོན་ནུ་གི་དམིགས་ཡུལ་བཞི་དེ་ཡིན་ནའི་རེད། བློ་དགའ་རང་བཙན་ཁ་ཆེམས་སྐར་མ་དྲུག་དེ་ཡིན་ནའི་རེད། འདི་གས་གཅིག་ལ་མནར་དྲགས་ན། ཡང་གཞན་གཅིག་གིས་གཞན་གཅིག་ལ་མནར་དྲགས་ན། འདིའི་བགྲོ་གླེང་ནང་འཛམ་གླིང་གི་བགྲོ་གླེང་དེ་ག་པར་འགྲོ་གི་ཡོད། ཁ་ཕྱོགས་ག་པར་འགྲོ། དེ་བརླག་པ་ཡིན་ན་ཕངས་པོ་རེད་བ། དེ་སོང་ཙང་ད་ང་ཚོ་ཨ་རི་ནང་ཀོང་གྷྲེས་ལོ་བི་བྱེད་ག་འགྲོ་དགོས་རེད་བ། གྲངས་ཉུང་མི་རིགས་ཁྲིམས་འདི་སྒང་ལ་བགྲོ་གླེང་ཡོང་གི་རེད། ད་ལོ་བི་བྱེད་ག་འགྲོ་བའི་སྐབས་ལ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་གཅིག་ད་རྒན་ལགས་ཚོ་རྒྱུ་མཚན་ཡོད་རེད། ད་གཞན་དག་ཚོ་གཅིག་འདི་རེད་ལབ་པ་ཡིན་ན། ཨ་ནི་གྲོས་ཚོགས་ནས། ཨ་རིའི་གྲོས་ཚོགས་ནས་ད་བགྲོ་གླེང་བྱེད་པའི་སྐབས་ལ་ཁྲིམས་འཆར་དེ་དཔེ་ཛ་དྲག་རེད་ཤག་དཔེ་མི་སྲིད་སྡུག་ཅག་རེད་ཤག་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་འདི་སྒང་ལ་ཡིན་ནའི་བཏང་འདུག་ད་ལབ་པ་ཡིན་ན། ཁོ་རང་གི་མངོན་འདོད་རེ་བ་ཁ་ཆེམས་དེ་འགྲུབ་པ་རེད་བ། འདི་སོང་ཙང་ཨ་ནི་ང་གཅིག་སྒྲིལ་བྱེད་ཟེར་དུས་ད་རེས་ཚོ་ཅིག་ངས་འབོད་སྐུལ་ཡིན། ཨ་ནི་རང་བཙན་རྩོད་མཁན་ཚོ། རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་ངེས་རེད། དབུ་མའི་ལམ་རྩོད་མཁན་ཚོ་ཨ་ནི་རྒྱལ་ཁབ་བཙོང་མཁན་རེད། རྒྱལ་ཁབ་བློས་བཏང་མཁན་རེད་བྱས་བྱས་བཀའ་མོལ་རྩ་ནས་མ་གནང་ན་ཡག་གི་རེད་བསམ་གི་འདུག